ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཡི། དེ་ཡི་ཇི་ལྟར་བྱེད། རྟག་ལ་མ་བྱས་པའི་ཁྱབ་པ་མེད་ན་བྱས་ན་མི་རྟག་པའི་ཁྱབ་པ་ངེས་དགོས་པ་མི་འདོད་དོ་ཞེས། གང་ནས་ཐོག། རྩོད་པ་དེ་ལ་འཁྲུལ་བ། རྩོད་པ་གསུམ་པ་དེ། ད་དེའི་སྐབས་རྩོད་པ་དེ་ག་ནས་བཞག་ཁ་ཅིག་གིས་ཡང་རྩོད་པ་དེ་ཅི་བཞག་ཟེར། ད་དུང་ཚེ་རྩོད་པ་འོང་ས་དེ་ལ་ཡིན་ཀྱང་ཕྱི་ནང་རྩ་བའི་རྩོད་པ་འོང་། ད་ལྟ་དེ་རེད་བ། རང་ལུགས་ཀྱི་ནི་རྟག་ན་མ་བྱས་པའི་ཁྱབ་པ་ངེས་ན་བྱས་མ་ཐག་ཏུ་མི་རྟག་པའི་ཁྱབ་པ་ངེས་པར་འདོད་དོ། ད་མ་ཡིན་པར་ཐལ་བ། ཁ་ཅིག་གིས་དེ་ལྟར་ན། གང་ལ་ནི་ཁྱབ་པ་འགོད་རྒྱུ་བོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཁྱབ་པ་ཡིན་པའི་ཕྱིར། ཞེས་པ་རྟགས་ཡང་དག་ལ་ཁས་ལེན་པའི་ངེས་པ་ཅི་ཡོད་ལ་རེད་བ། ཨ་ནི་ཁ་ཅིག་གིས། ཤིང་ཡང་ཡིན་ཁྱབ་པ་ཡང་ཡིན་ཟེར་ཡང་གཞི་དུས་སུ་ངེས་ན་ཤིང་དུ་མ་ངེས་པ་འགལ་བས་རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་འགྱུར་རོ། དེ་ལ་དུས་ནི། དེ་འདྲ་བའི་ནི་ཁ་ཅིག་ནི་གཞན་པ་དེ་ག་རེ་དྲན་དགོས་རེད་ཟེར་ན། ད་ཤིང་དུ་གྱུར་པའི་ཁྱབ་པ་ངེས་པ་ལ་ཤིང་ངེས་པར་འགྲོ་བའི་རྒྱུ་མཚན་དེ་གཞི་དེ་ཨ་ནི་ཤིང་ཡིན་དགོས་པའི་རྒྱུ་མཚན་གྱིས་དྲན་དགོས་ས་རེད་དྲན་ནས། ཨ་ནི་གཞི་དེ་ཨ་ནི་རྟག་པ་ངེས་ན་མ་བྱས་པ་བྱས་པ་མ་ཡིན་པ་ངེས་དགོས་ཟེར། ནི། ང་རང་ལུགས་ཀྱི་མི་འདྲ་བའི་ལན་རྒྱག་པ། རྟག་པ་ངེས་ན་མ་བྱས་པ་ངེས་དགོས་ན་བྱས་པ་ངེས་ན་མི་རྟག་པ་ངེས་དགོས་རེད་ཟེར་བ། དེའི་དགོངས་དོན་ག་རེ་རེད། རྟག་པ་ངེས་ན་མ་བྱས་པ་ངེས་དགོས་ན་བྱས་པ་ངེས་ན་མི་རྟག་པ་ངེས་མི་དགོས་པའི་རྒྱུ་མཚན་གཞན་ཤེས་ཡ་མེད་ཙང་ངེས་དགོས་རེད། ཨ་ནི་རང་ལུགས་ཀྱི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་པའི་སྒྲུབ་བྱེད་ཀྱི་རིགས་པ་ཅིག་གོ་ར་བ། རེད་བ། གོ་ར་བ། དེ་རིགས་པ་དེ་ཅིག་བཞག་སྟེ། ཨ་ནི་ཁྱབ་པ་འགོད་རྒྱུ་བོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཁྱབ་པ་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཏུ་ཁས་ལེན་ན་ཉེས་པ་ག་རེ་ཡོད་རེད་ཟེར་དྲི་བ་རེད། དྲི་དུས་ཨ་ནི་ཁོ་རང་གི་གཞི་དེ་ཤིང་དུ་ཨ་ནི་ཁྱབ་པ་གཞི་དེ་ཨ་ནི་ཤིང་དུ་གྱུར་པའི་ཁྱབ་པ་ངེས་ན་ཨ་ནི་ཤིང་དུ་མ་ངེས་པ་འགལ་བས་ཨ་ནི་རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་ཆགས་འགྲོ་གི་འདུག་ཟེར་རོ། ཨ་ནི་སྒྲ་མི་རྟག་རྟོགས་ཀྱི་ཚད་མ་དེ་རེད་བ། དེ་མི་སྲིད་པ་མ་ངེས་པ་འགལ་བས་ཨ་ནི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཁྱབ་པ་གྲུབ་འགྲོ་གི་འདུག་ཟེར། དེ་རེད་བ། ད་རང་ལུགས་ཀྱི་དེ་འདྲ་ཁྱབ་པ་འགོད་རྒྱུ་བོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཁྱབ་པ་ཡིན་པའི་ཕྱིར་དུ་གཏན་ཚིགས་འགོད་ཡོད་རེད་བ། རེད་བ། དེ་གི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཁྱབ་པ་དེ་གྲུབ་ཡོད་རེད། རྟགས་དེ་གི་ཁྱབ་པ་གྲུབ་དགོས་ཀྱི་རེད། རྟགས་དེ་གི་ཁྱབ་པ་འགོད་རྒྱུ་བོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཁྱབ་པ་ཡིན་པའི་ཕྱིར་དུ་གཏན་ཚིགས་ཤིག་འདུག་བ། རེད་བ། འོ་དེ་གི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་པའི་ཁྱབ་པ་དེ་གྲུབ་བ་གྲུབ་བ། ཟེར་བ་དེ་ཨ་ནི་རིགས་པ་འགོད་ཚུལ་སྟེང་ནས་ཨ་ནི་རང་ལུགས་ཀྱི་སྒྲ་མི་རྟག་རྟོགས་ཀྱི་ཚད་མ་དེ་གིས་སྒྲ་ཡིན་རྟག་པ་ཡིན་པའི་གཞི་མཐུན་མི་སྲིད་པ་ངེས་ན་སྒྲ་ཡིན་ཁྱབ་ནས་ཡོད་པའི་རྟག་པ་ཡིན་པའི་གཞི་མཐུན་མི་སྲིད་པ་ཨ་ནི་མ་ངེས་པ་འགལ་འགྲོ་གི་བྱས་ཙང་ཨ་ནི་ཁྱོད་ལ་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཨ་ནི་ཁྱབ་པ་མེད་ཟེར་ཡ་དེ་ཨ་ནི་ཁྱོད་ལ་འབྲེལ་མི་འདུག་ཨ་ནི་གྲོགས་འགྲོ་གི་འདུག་ཁྱབ་པ་འདུག་ཨ་ཟེར། དེ་ཡིན་པ་དང་། འདི་ལ། ད་མ་ཡིན་པ་དང་ད་ལྟ་དེ། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་ཟེར་ལབ་འདུག་ཨ། དེའི་སྐབས་ཀྱི་སྤྱི་དེ་ག་ནས་བཞག་པ་རེད། བྱེ་བྲག་ཟེར་ཡ་དེ་ག་ནས་བཞག་པ་རེད་ཡ། སྤྱིར་བཏང་གི་སྤྱི་བྱེ་བྲག་ལ་ཡོད་རེད། སྐབས་འདི་ལ་ཨ་ནི། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཞེས་པའི་སྐབས་ཀྱི་སྤྱི་ཡི་མཚན་གཞི་དང་བྱེ་བྲག་གི་མཚན་གཞི་དང་གཞི་དུས་དེ་མཐའ་དག་ལ་ཡོད་པ་ངེས་པའི་མཚན་གཞི་བཞག་རྒྱུ་ཡོད་པ་མ་ཡིན། མེད་མ་ཡིན་པའི་ཕྱིར། སྤྱིར་བཏང་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཞེས་པའི་སྤྱི་ཟེར་ཡ་དེ། སྐབས་ཀྱི་ གི་སྤྱི་དེ་གི་དོན་གྱི་བཞག་དང་། ཚད་ཀྱི་བཞག་དང་། སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་དགོས་ཀྱི་པས། ཨ་ནི་སྤྱི་ཟེར་བ་ཚད་ག་རེ་བཞག་སོང་། དཔེར་ན། དེས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་མེད་ཀྱི་ཚད་བཞག་ལ་ཡིན། ཚད་བཞག་དགོས་ཡིན་ཙང་། ཨ་ནི་བྱེ་བྲག་གིས་སྟོང་པ་ངེས་ཀྱི་པས། ཚད་བཞག་གང་ཡིན་ཙང་དཔེ་བཞག་ཡིན་པས་ཆོག་བྱེ་བྲག་དེ་ལ་ལྟོས་པའི་བཞག་དགོས། ད་གཞི་དེ་ཁོ་གིས་སྟོང་པ་ངེས་ན་རོ། ཁོ་ཡི་ལྡོག་པ་ཁྱད་པར་ཤེས་པ་གསལ་བ་མཐའ་དག་གིས་སྟོང་པ་ངེས་ཀྱི་ཡོད་མཁན་གྱི་ཨ་ནི་ཆོས་ཅིག་ལ། ཨ་ནི་སྐབས་འདིར་ཨ་ནི་སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་ཀྱི་པས། ཨ་ནི་སྤྱི་ཟེར་ཞིག་གོ། སྐབས་དེའི་སྤྱི་གི་ཚད་ཅིག་རེད་བ། ད་དེའི་སྐབས་ཀྱི་བྱེ་བྲག་གཞི་དེ་ཁོ་གིས་སྟོང་པ། ཡར་དོན་ཡིན་པར་ཐལ། ལྡོག་པ་ཁྱད་པར་ཅན་ལ། གཞི་དེ་ཁོ་ཡིས་སྟོང་པ་ངེས་ན་རེད་ད། གཞི་དེ་ཁོ་ཡིས་སྟོང་པ་ངེས་ན་གཞི་དེ་དེའི་ལྡོག་པ་ཁྱད་པར་གསལ་བ་ཡང་ངེས་དགོས་པའི་ཆོས་དེ་ལ། ངེས་དགོས་པ་ལ་མེད་ད། ཡག་པོ་ཉན། ངེས་པར་ཐལ། འདོད་ཆེ། ཚ་ག་རེ་ད་དེ་ན། ཚ་ག་ཡིན་གི་དེ། ད་ཁྱི་ལ་ཚ་ཡིན་ན་རྒྱ་སྔ་མོ་ནང་གི་ཚ་ཡིན་པ་འདོད་ལ། ད་རྒྱ་ཡིན་ད། ད་ལྟ་དེ་ཅི་རུ་རེད་མ་སོང་ད། སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་དགོས་ཀྱི་པས། སྤྱི་ཡི་དོན་བཞག་ལ་རོ། སྤྱི་ཡི་དོན་བཞག་ཚར་སོང་བ། ད་སྤྱི་ཡི་ཚད་གསལ་པོ་བཟོ་དགོས་ད། སྤྱི་ཡི་ཚད་དེ་དེ་རེད་བ། ཅི་རུ་རིག་ལ་ཡ་དེ་མ་རེད། གཞི་དེ་ཁྱོད་ཀྱིས་སྟོང་པ་ངེས་ན། གཞི་དེ་དེའི་ལྡོག་པ་ཁྱད་པར་གསལ་བ་ཡང་ངེས་དགོས་ས་ཀྱི་གཞི་དེ་ལ་སྤྱི་ཡིས་སྟོང་པ་རེད། ཅི་རུ་ལ་དང་འདི་མི་འདུག་ངེས་ན། གཞི་དེ་ཁྱོད་ཀྱིས་སྟོང་པ་ངེས་ན། གཞི་དེ་དེའི་ལྡོག་པ་ཁྱད་པར་གསལ་བ་ཡང་དེ་ལྟར་སྟོང་པ་ངེས་དགོས་པའི་ཆོས་དེ་ལ། ད་ལྟ་དེ་རེད། ད་ངོ་མ་དེ་མ་རེད་ད། ག་རེ་ད་ལྟ་དེ་རེད་བ། ངས་བཞག་རྒྱུ་དེ་རེད་བ། དེ་ཡིན་དེ། གཞི་དེ་ཁྱོད་ཀྱིས་སྟོང་པ་གསལ་བ་ཡང་དེ་ལྟར་ངེས་དགོས་པའི་ཆོས་དེ་ལ། ཡིན་པ་འདོད། ཡིན་དེ་ཡིན། ངས་བཞག་རྒྱུ་ཡིན་པའི་ཕྱིར། ཡིན་ད། གསལ་པོ་བཟོ་རོགས། ངས་ཡག་པོ་ཉན་ཤོག་གཞི་དེ་ཁྱོད་ཀྱིས་སྟོང་པ་ངེས་ན། གཞི་དེ་ཁྱོད་ཀྱིས་ལྡོག་པ་ཁྱད་པར་གསལ་བ་ཡང་དེ་ལྟར་སྟོང་པ་ངེས་དགོས་པའི་ཆོས་དེ་ལ། གཞི་དེ་སྐབས་ཀྱི་སྤྱིའི་དོན་རེད་ད། སྐབས་འདི་ནས་སྐྱེས་པའི་ཨ་ནི་སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ ངེས་དགོས་ཞེས་པའི་སྐབས་ཀྱི་སྤྱིའི་དོན་རེད་ད། ཤེས་ཀྱི་རེད་བ། ད་དེའི་སྐབས་ཀྱི་བྱེ་བྲག་གི་དོན་ཞོག་ད་ཡིན་གི། བྱེ་བྲག་གིས་སྟོང་པ་ངེས་ཞེས་བྱེ་བྲག་གིས་སྟོང་པ། རང་ཆོས་ཅན་དེའི་ལྡོག་པ་དེ་ཁྱད་པར་ཆོས་ཅན་དེའི་ལྡོག་པ་ཁྱད་པར་ཤེས་པ་གང་ཞིག་ཁྱོད་ཀྱིས་སྟོང་པ་ངེས་དགོས་པའི་ཆོས་དེ་ལ། སྟོང་པ་ངེས་དགོས་པ་དེ་ལ། གཞི་དེ་སྐབས་ཀྱི་ངེས་བྱེ་བྲག་གི་དོན་བྱེད་པ། ད་གཞི་དེ་དེ་མཐའ་དག་ལ་ཡོད་པའི་དོན་ཞོག་ད་གཞི་དེ་དེ་ཆོས་དེ་མཐའ་དག་ལ་ཡོད་པའི་ཆོས་དེ་གཞི་མཐའ་དག་ལ་ཚད་མས་གྲུབ་ཙམ་ཡིན་པར་འདོད་ད། དེ་གོ་རྒྱུ་འདུག་ཡོད་དོ། ཚད་མས་གྲུབ་པ་ཡོད་པའི་མཚན་ཉིད་རོ། གཞི་དེ་མཐའ་དག་ལ་ཡོད་པའི་དོན། འདོད་ལ། ཡིན་ཏེ། ད་འདི་སྐབས་སྤྱིས་སྟོང་ཉིད་ལ་བྱེ་བྲག་སྟོང་ཉིད་སྐབས་སུ་སྤྱི་དེ་ནི་སྤྱི་ཡིན་དགོས་རེད་ཁོ་མ། སྤྱིས་སྟོང་ཉིད་ལ་བྱེ་བྲག་གིས་སྟོང་ཉིད་དགོས་ཞེས་པ་སྐབས་དེ་སྤྱིའི་དོན་བྱ་སོ། འོ་དེ་འདྲ་སྤྱི་དེ་ལ་སྤྱི་ཡིན་པ། སྤྱི་ཡིན་དགོས་ལ་ལས། ཡ། སྒྲ་ཡི་བྱས་པ་ངེས་མི་དགོས་ཐལ། འདོད་ལ། ང་ཁོ་ནི་བྱས་པ་ཆོས་ཅན། ཁྱོད་ངེས་ན། ཡ། ཁྱོད་ངེས་ན་ཟེར་བ། ཡ། བྱས་པ་ཐོག་ཡོད་པའི་ཁྱབ་ཐལ། སྒྲ་ཡི་བྱས་པ་ངེས་མི་དགོས་ཐལ། འདོད་ལ། ང་ཁོ་ནི་བྱས་པ་ཆོས་ཅན། ཁྱོད་ཐོག་ཐག་ངེས་པ་ལ། སྒྲ་ཡི་བྱས་པ་ངེས་མི་དགོས་ཐལ། བྱས་པ་ཐོག་ཐག་ངེས་པ་ལ། བྱས་པ་ཆོས་ཅན། ཡ། ཁྱོད་ཐོག་ཐག་ངེས་པ་ལ། སྒྲ་ཡི་བྱས་པ་ངེས་མི་དགོས། ངེས་པ་ཁྱོད་ཐོག་ཐག་ངེས་མི་ནུས་པས། མི་ནུས་ཏེ། འོ་ཡ། ནུས་མཁན་གྱི་མེད་པས། ཡ། ཁྱོད་མ་ངེས་པ་ལ། ཡ། བྱས་པ་ཐོག་ཐག་ངེས་པ་མེད་ཐལ། འདོད་ལ། འོ་ཡ། མེད་རྒྱུ་མཚན་ཁྱོད་བྱས་པ་ཡིན་པའི་རྒྱུ་མཚན་ཡིན་པར་ཐལ། ཁྱོད་བྱས་པ་ཡིན་ཕྱིར་ཁྱོད་མ་ངེས་ན། ཡ། བྱས་པ་ཐོག་ཐག་མ་ངེས་པས་ཁྱབ་ཐལ། ཡ། ཐོག་ཐག་མ་ངེས་པས་ཁྱབ་ཐལ། འདོད་ལ། ཁྱོད་བྱས་པའི་ལྡོག་པ་ཁྱད་པར་གསལ་བ་ཡང་ཡིན་ཕྱིར་ཁྱོད་མ་ངེས་ན་བྱས་པའི་ལྡོག་པ་ཁྱད་པར་གསལ་བ་ཡང་ཐོག་ཐག་མ་ངེས་པས་ཁྱབ་ཐལ། ཅི་ཟེར། རྒྱུ་མཚན་རྣམ་པ་ཟེར། བྱས་པ་ཆོས་ཅན་ཟེར་གོ། ཡ། སྒྲ་ཡི་བྱས་པ་ངེས་པར་ཐལ། འདོད་ལ། ཡོད་ན་བྱས་པ་མཐའ་དག་ངེས་ན། ཡ། བུམ་པའི་བྱས་པ་ངེས་པར་ཐལ། འདོད་ལ། ངེས་ན། བྱས་པ་མཐའ་དག་མི་རྟག་པའི་ལྡོག་པ་ངེས་པ་དེའི་རྗེས་ངེས་ན། ཡ། བུམ་པའི་བྱས་པ་ག་ས། བྱས་པ་མཐའ་དག་ངེས་པར་ཐལ། འདོད་ལ། ཡ། བུམ་པའི་བྱས་པ་ངེས་པར་ཐལ། བྱས་པ་མཐའ་དག་ངེས་པར་ཐལ།